འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཨ་ནི་གངས་ཅན་བོད་རིགས་སྤུན་གྲོགས་ཡོངས་ལ་ཨ་ནི་སྐུ་གཟུགས་གསལ་ཐང་ཡིན་ཤག་རེད། ཨ་ནི་སྐུ་ཁམས་བཟང་ཞུ་ཡ་ཡིན་ར། ཨ་ནི་ད་ད་རིང་དེ་ལ་ཐད་གཏོང་ཐུང་ཐུང་ཅིག་ཡོང་ན་བསམ་སོང་། ཨ་ནི་ཐོག་མ་དེ་ལ་ད་ང་ཚོ་ཚང་མས་ད་ལྟ་ལོ་གསར་ད་སང་ཉིན་གནངས་ཉིན་ཀ་ནས་ང་ཚོ་ལོ་གསར་ལོ་གསར་པ་ཚེས་ཡོང་གི་རེད། ཨ་ནི་ཚང་མ་ད་བོད་ཀྱི་གནམ་ལོ་གསར་ཚེས་ལ་ཨ་ནི་ཚང་མ་ལོ་ལ་སོ་སོའི་བསམ་དོན་ཨ་ནི་བྱ་བ་ལྷུན་ཞིང་བསམ་དོན་ལྷུན་ཞིང་འགྲུབ་པ་དང་། ཨ་ནི་དམིགས་བསལ་གྱི་ང་ཚོ་ཚང་མའི་གི་ད་གལ་ཆེ་ཤོས་ནང་ནས་གལ་ཆེ་ཤོས་དེ་ཨ་ནི་བོད་མི་ཡོངས་ཀྱི་ལྟ་བའི་མིག་ཨ་ནི་ཁོག་པའི་སྙིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཨ་ནི་ཁོང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་གི་ཨ་ནི་དང་པོ་ཐོག་མ་དེ་ལ་འདི་སྨོན་འདུན་དང་། ཨ་ནི་ང་ཚོ་གངས་ཅན་བོད་རིགས་སྤུན་གྲོགས་ཡོངས་ལ་ཨ་ནི་ཡོང་རྒྱུ་གི་ལོ་གསར་པའི་ནང་ལ་ཨ་ནི་སྐུ་གཟུགས་གསལ་ཐང་དང་། ཨ་ནི་བསམ་དོན་ཆོས་བཞིན་འགྲུབ་པ། ཨ་ནི་དེ་ནས་བོད་དོན་བདེན་མཐའ་མྱུར་དུ་གསལ་བ་དང་། ང་ཚོ་ཚང་མས་སྐྱབས་མགོན་རིན་པོ་ཆེ་མཆོག་གི་དབུ་ཁྲིད་ཀྱི་འོག་ལ་ཨ་ནི་ཚང་མ་མཉམ་འཛོམས་ཀྱི་ཐོག་ནས་ཨ་ནི་ནུས་པ་མཉམ་སྤུངས་དང་། ཨ་ནི་བོད་སྤྱི་པའི་རྩ་དོན་ཨ་ནི་ང་ཚོའི་གི་ད་ལྟའི་བར་དུ་ལ་སྐྱབས་མགོན་རིན་པོ་ཆེ་མཆོག་གི་དགོངས་པ་གཞིར་བཟུང་གི་ཨ་ནི་ཐུགས་རེ་གཞིར་བཟུང་གི་ཨ་ནི་གང་དང་གང་གནང་བ་དེ་ཨ་ནི་ང་ཚོ་ཚང་མའི་གི་ལུང་པ་ཤོར་བ་རེད། འོན་ཀྱང་ད་ང་ཚོས་ད་ལྟ་ཚང་མ་བཙན་བྱོལ་ལ་འདུག་ཅིག་སླེབས་ཡོད་དུས་ཀ་ནི་ཨ་ནི་གང་ཐུབ་ཅི་ཐུབ་ད་ལྟ་བར་དུ་ཞུས་དང་ཞུ་བཞིན་པ་རེད། དེ་ཚོ་ཡིན་ན་གི་ད་ད་དུས་སྔར་ལས་ལྷག་ཨ་ནི་ཞུ་དགོས་ཡ་ཅིག་ཆགས་ཡོད་པ་འོ་དེ་འདྲ་ཅིག་མཐོང་གི་འདུག་ཨ་ནི་ད་ད་ལོ་འདྲ་བོ་ཅིག་ན་ད་སྟབས་མ་ལེགས་པ་གི་ཐོག་ནས་ཨ་ནི་བོད་ནང་ལ་ད་ས་ཡོམ་གྱི་གོད་ཆག་ཆེན་པོ་ཅིག་ཤོར་བྱས་ནས་ཨ་ནི་ད་ལྟ་ཚེག་བདུན་དང་བདུན་དང་ཚེག་གཅིག་གི་ས་ཡོམ་གོད་ཆག་ཆེན་པོ་དེ་འདྲས་ཅིག་འདི་འཛམ་བུ་གླིང་ནང་ལོགས་ལ་ད་ཅིག་ལྟ་བ་ཡིན་ན་འདི་ས་ཡོམ་ཆེན་པོ་ཞེ་པོ་ཅིག་རེད་འདུག་སོང་ཙང་འདི་ཡི་ལ་ད་གོད་ཆག་དང་འདི་ལ་ཚེ་འདས་འདས་གྲོངས་སུ་ཕྱིན་པ་དང་ཨ་ནི་རྒྱུ་ནོར་གང་ཅི་མི་རྒྱུ་གཉིས་ཀྱི་ཐོག་ནས་ཨ་ནི་ད་གོད་ཆག་ཆེན་པོ་ཅིག་འདུག་བོད་ལ་བྱུང་ཡོད་རེད། ད་འདི་ལ་བོད་ནང་ལོགས་ནས་ཨ་ནི་ཆོལ་ཁ་གསུམ་གྱི་ཐོག་ནས་ཨ་ནི་བོད་རིགས་སྤུན་གྲོགས་རྣམ་པ་ཚང་མས་ཀྱི་ད་དགོན་སྡེ་དང་ཨ་ནི་མི་སྐྱ་ཨ་ནི་ཚོགས་སྡེ་ཁག་སྐྱིད་སྡུག་ཁག་གང་ཅི་ད་ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ནས་བོད་ནང་ནས་ཨ་ནི་འདུག་སེ་གི་གདུང་སེམས་མཉམ་སྐྱེད་ཀྱི་རྣམ་འགྱུར་ཨ་ནི་གལ་ཆེན་པོ་ཅིག་བཏོན་ཡོད་པ་དང་། ཨ་ནི་འདི་ད་ལྟའི་གི་ཨ་ནི་ས་ཡོམ་གོད་ཆག་ཕོག་སའི་གི་ད་ཚང་མ་ལ་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ཨ་ནི་བརྡ་ལན་ཤུགས་ཆེན་པོ་ཅིག་འདུག་སེ་སྤྲད་ཡོད་པ། ཨ་ནི་ལྷག་པར་དུ་ད་རྒྱ་ནག་དམར་གཞུང་ལ་ཡང་བརྡ་ལན་ཤུགས་ཆེན་པོ་ཅིག་སྤྲད་ཡོད་པ་དེ་འདྲས་ཅིག་ད་ང་ཚོའི་གི་འདས་པའི་ལོ་རྒྱུས་ནང་ལ་བྱུང་ཡོད་རེད། ཨ་ནི་བཙན་བྱོལ་ནང་ལ་ཡིན་ན་གི་ད་ང་ཚོ་བོད་པ་ཚང་མས་ཀྱི་ཆོལ་ཁ་གསུམ་ཚང་མས་ཀྱི་ཐོག་ནས་དང་དགོན་སྡེ་གྲྭ་ཚང་ཨ་ནི་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་གི་ཐོག་ནས་ཨ་ནི་གདུང་སེམས་མཉམ་སྐྱེད་ཞུ་ཡ་དང་ཨ་ནི་མཆོད་འབུལ་སྨོན་ལམ་ཕུལ་ཡ་དང་དེ་འདྲས་ཅིག་བྱུང་ཡོད་རེད། ད་འདི་ང་ཚོས་ད་འདས་པའི་གི་ལོ་ནང་ལ་དངོས་གནས་དྲང་གནས་ཀྱི་སེམས་པ་སྐྱོ་ཡ་དང་ད་དེ་འདྲས་སྐྱིད་སྡུག་མཉམ་མྱོང་ཞུ་ཡ་གི་དེ་འདྲས་ཅིག་གི་བྱུང་ཡོད་རེད། ད་ལོའི་གི་ལོ་གསར་འདི་ཡིན་ན་ད་ང་ཚོས་ལོ་གསར་སྲུང་བརྩི་ཞུ་ཡ་འདི་དེ་འདྲས་རེད་བ། ང་ཚོས་བརྩི་སྟངས་བྱས་པ་ཡིན་ན་ད་ང་ཚོའི་གི་ནང་མི་དང་དེ་འདྲས་རྐྱེན་འདས་འགྲོ་བ་ཡིན་ན་ཞག་49་བར་དུ་མྱ་ངན་དང་ཨ་ནི་ཞག་49་བར་དུ་ཨ་ནི་མཆོད་འབུལ་སྨོན་ལམ་གང་མང་མང་བྱེད་ཡ་དང་དེ་ནས་ལོ་གཅིག་བར་དུ་ལ་ལོ་འཁོར་མ་གཅིག་ཨ་ནི་མྱ་ངན་གོ་བསྡུར་ཞུ་གི་འདུག་བ། སོང་ཙང་དེ་འདྲས་ཡིན་དུས་ཀ་ནི་ཨ་ནི་ད་ཚང་མས་ཀྱི་ད་དེ་འདྲའི་བརྩི་སྲོལ་ཅིག་ཡོད་རེད་བ། འོ་དེ་འདྲ་བྱས་ནས་ད་བོད་ནང་ལོགས་ལ་རྐྱེན་འདས་མང་པོ་ཅིག་འགྲོ་ཡོད་རེད། དེ་ཚོ་ཚང་མ་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དང་ཨ་ནི་ང་ཚོ་དེ་ལ་ཧྥ་རན་སི་ལ་ཡིན་ན་ཨ་ནི་ཧྥ་རན་སི་ལ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་མཉམ་དུ་ལ་ཨ་ནི་ཚོགས་པ་གཞན་དག་ཁག་ཆ་ཚང་གི་མཉམ་རུབ་ཀྱི་ཐོག་ནས་ཨ་ནི་ད་ལོའི་གི་ལོ་གསར་འདི་འདུག་སེ་བྱས་ནས་ད་བརྩི་སྲུང་ཞུ་ཡ་མེད་པའི་གི་གསལ་བསྒྲགས་བཏང་ཡོད་རེད། ཨ་ནི་འདི་ལ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས་ཨ་ནི་ང་རང་སྒེར་གྱི་ངོས་ནས་ཡིན་པ་ཡིན་ན་གི་བོད་པ་གཅིག་ཡིན་དུས་ཀ་ནི་བོད་པ་གངས་ཅན་པ་གཅིག་ཡིན་དུས་ཀ་ནི་ཨ་ནི་ང་ཚོའི་ད་ད་ལོའི་ལོ་འདི་ལ་དངོས་གནས་མྱ་ངན་གོ་བསྡུར་ཞུ་ཡ་དང་ཨ་ནི་གདུང་ཤུགས་དྲག་པོའི་གི་ཐོག་ནས་ཁོང་རྐྱེན་འདས་འགྲོ་མཁན་རྣམས་ལ་ཨ་ནི་འདུག་སེ་བྱས་ནས་གདུང་སེམས་མཉམ་སྐྱེད་ཀྱི་མཚོན་བྱེད་ལ་ཨ་ནི་ད་ད་ལོའི་གི་ལོ་གསར་འདི་འདུག་སེ་བྱས་ནས་ད་སོ་སོའི་གི་སྨོན་ལམ་བརྒྱབ་བྱས་ནས་ཨ་ནི་འོ་དེ་འདྲས་ཅིག་བྱེད་ཡ་ཡིན། ཨ་ནི་དེ་ནས་དོན་ཚན་གཉིས་པ་འདི་ལ་ད་ང་ཚོ་ཚང་མ་ལ་བཀའ་དྲིན་ཆེ་ཤོས་འདི་ཨ་ནི་སྐྱབས་མགོན་རིན་པོ་ཆེ་ཆགས་བསྡད་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ད་ད་ལྟ་བར་དུ་ལ་ང་ཚོ་ཚང་མ་ལ་བཀའ་དྲིན་བསྐྱངས་བཞག་པ་འདི་ང་ཚོ་ཚང་མས་ཀྱིས་ད་ཡང་བསྐྱར་ཡང་བསྐྱར་ཞུ་མི་དགོས་པ་བྱེད་རོགས། ཡིན་ནའི་ད་ང་ཚོས་ འདས་པའི་གི་ལོ་རྒྱུས་དང་དེ་འདྲས་མང་པོ་ཅིག་ལྟ་བསྡད་པ་ཡིན་ན་ཨ་ནི་ང་ཚོ་ཚང་མ་གི་ད་འདི་ལ་བསམ་ཚུལ་དང་མཐོང་ཚུལ་དང་མྱོང་ཚུལ་མ་འདྲ་བ་ཅིག་ཏན་ཏན་ཡོང་གི་རེད་བ། འདི་འདས་པའི་ལོ་རྒྱུས་ལྟ་དུས་ཀ་ནི་ཧ་ཅང་གི་སེམས་པ་སྐྱོ་ཡ་དང་གནས་ཚུལ་འདྲ་མི་འདྲ་མང་པོ་བྱུང་འདུག་བ། ད་གང་ཅི་དེ་ཚོ་ཚང་མ་བཤད་བསྡད་པ་ཡིན་ན་ཨ་ནི་ད་ད་ལྟ་ཏག་ཏག་ཅིག་བསྡད་ཀྱི་ཡོད་མེད་ཧ་གོ་མ་སོང་། དེ་ཡིན་ནའི་ད་འདས་པའི་ལོ་རྒྱུས་དེ་ཚོ་ང་ཚོས་ཡང་བསྐྱར་སེམས་ལ་བཞག་བྱས་ནས་ཨ་ནི་དྲན་གསོ་བྱེད་བསྡད་པ་ཡིན་ན་ཨ་ནི་ང་ཚོ་དངོས་གནས་དྲང་གནས་ཀྱི་ཨ་ནི་དཀའ་ངལ་ཆེན་པོ་བྱས་ཡང་འདས་པའི་གི་ལོ་རྒྱུས་ནང་ལ་གི་ཡང་ཡག་ག་ཡང་བྱུང་ཡོད་རེད། སྡུག་ག་ཡང་མང་པོ་བྱུང་འདུག་བ། སོང་ཙང་ད་དེ་འདྲས་ང་ཚོ་ཚང་མས་གི་ད་དེ་ཚོ་ཚང་མ་ཅིག་ལྟ་མ་དགོས་པའི་གི་ཐོག་ནས་སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་ནས་ཕྱིན་ནས་ད་ང་ཚོ་ཚང་མས་གི་ད་འདི་ཨ་ནི་ཁོང་གིས་ད་ལྟ་བར་དུ་མཛད་པ་འཕྲིན་ལས་དང་ཁོང་གིས་ང་ཚོ་ལ་བཀའ་དྲིན་ག་ཚོད་བསྐྱངས་ཡོད་མེད་དེ་ད་ང་ཚོ་ཚང་མས་གི་གསལ་གསལ་ཐིང་ཐིང་ཧ་གོ་གི་རེད་བ། སོང་ཙང་ད་འདས་པའི་གི་ལོ་རྒྱུས་དང་རྒྱལ་རབས་དང་འདས་པའི་གི་བྱུང་འགྱོ་ད་ང་ཚོ་བོད་ནང་ལོགས་ལ་ག་འདྲས་ག་འདྲས་དཀའ་ངལ་འཕྲད་དོ། རྒྱ་ནག་དམར་གཞུང་ག་འདྲས་བྱས་ནས་སླེབས་དོ། ཨ་ནི་ག་འདྲས་ག་འདྲས་ང་ཚོ་ནང་ལོགས་ཁོ་རང་ནས་ཨ་ནི་དཀའ་ངལ་འཕྲད་དོ། དེ་ཚོ་ཚང་མ་ཅིག་ད་ཧ་གོ་དགོས་ཡ་དེ་ད་གལ་ཆེན་པོ་རེད་དེ། ད་དེ་ཚོ་ཚང་མ་གཞི་ལ་བཞག་པ་ཡིན་ན་ད་ང་ཚོ་གཅིག་གིས་གཅིག་ལ་འཁོན་འཛིན་དང་གཅིག་གིས་གཅིག་ལ་དངོས་གནས་དྲང་གནས་ཀྱི་ག་ལབ་དགོས་རེད། གཅིག་གི་ཁོང་ཁྲོ་དང་དེ་འདྲའི་རྒྱུ་ཅིག་ཆགས་ཡ་ཅིག་རང་བཞིན་རེད་དོ། སོང་ཙང་དེ་ཚོ་ཚང་མ་ཅིག་ཕར་མཚམས་བཞག་བྱས་ནས་སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་དེ་ནས་མར་བརྩིས་བྱས་ནས་ནི་ང་ཚོའི་གི་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་དང་ཨ་ནི་དེ་ནས་ང་ཚོ་ཚང་མ་བོད་ཆོལ་ཁ་གསུམ་རྡོག་རྩ་གཅིག་ཏུ་སྒྲིལ་ཡ་དང་ནི་བོད་གཞིས་བཞུགས་སྤུན་ཟླ་ཡིན་ན་གི་དེ་དེ་བཞིན་གྱི་ཁོང་ལ་བརྩི་བཀུར་དང་ང་ཚོ་བཙན་བྱོལ་ནང་ལ་འབྱོར་བ་ཆ་ཚང་གི་ད་ཁོང་གི་ཐུགས་རྗེ་བྱིན་རླབས་འོད་ཟེར་ལ་བལྟས་ནས་ང་ཚོ་བྱུང་ཡོད་དུས་ཀ་ནི་ང་ཚོ་ཚང་མ་ད་འདི་ནས་བརྩིས་བྱས་ནས་ང་ཚོའི་འདུག་ཚང་མས་མཉམ་རུབ་ཀྱི་ཐོག་ནས་ནི་ནུས་པ་བཏོན་པ་ཡིན་ན་འདི་གལ་ཆེན་ཆེན་པོ་དང་འདི་ག་རང་གཞི་བཞག་ནས་ནི་ང་ཚོ་མཉམ་དུ་ནི་ནུས་པ་སྤུངས་བྱས་ནས་ནི་ཆིག་སྒྲིལ་གྱི་ཐོག་ནས་འགྲོ་དགོས་ཡ་འདི་དེ་ནས་ནི་གཞི་རྩ་བཞག་ན་འདི་ཕན་ཐོགས་ག་འདུག་བསམ་གྱི་འདུག་ར། སོང་ཙང་ད་ད་རིང་རྡོག་རྡོག་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་མཆོག་གི་སྐུ་ཡི་གཅེན་པོ་ནི་ཉེ་ཆར་འདས་གྲོངས་ཕྱིན་པ་རེད། སོང་ཙང་འདི་ཡང་མཉམ་དུ་ལ་ནི་ད་ལོའི་གི་ད་ལོ་གསར་འདི་ལ་ནི་ང་རང་ངོས་ནས་ཡིན་ན་ནི་གདུང་ཤུགས་དྲག་པོའི་གི་ཐོག་ནས་མྱ་ངན་གུས་འདུད་དང་མཆོད་འབུལ་སྨོན་ལམ་འོ་དེ་འདྲས་བྱས་ནས་ཞུ་ཡ་ཡིན། ད་སྐྱབས་མགོན་ང་ཚོ་ནང་མི་གཅིག་ཡིན་ན་ཀྱེ་ང་ཚོ་ནང་ལ་གཅིག་གི་འདས་གྲོངས་ཕྱིན་པ་ཡིན་ན་ང་ཚོ་ག་ཚོད་ཅིག་གི་མྱ་ངན་བྱེད་ཀྱི་རེད། ང་ཚོ་ག་ཚོད་ཅིག་གི་ནི་འདི་ལ་མཆོད་འབུལ་སྨོན་ལམ་དང་ནི་མྱ་ངན་བྱེད་ཡ་ཅིག་ཡོད་ར། དགའ་དགའ་སྤྲོ་སྤྲོ་མ་བྱེད་ཡ་ཅིག་ག་ཚོད་བར་དུ་བྱེད་དགོས་ར། ང་ཚོ་གི་ལོ་གཅིག་བར་དུ་ང་ཚོ་དེ་འདྲས་བྱེད་ཡ་གི་འདི་ཡོད་ར། ད་གང་ཅི་འདི་ང་ཚོའི་བརྩི་སྲོལ་ཅིག་འདུག་ཨ། སོང་ཙང་དེ་འདྲས་བྱས་ནས་ང་རང་ངོས་ནས་ད་ད་རིང་ཐད་གཏོང་ཅིག་ཡོང་བྱས་ནས་ནི་རྣམ་པ་ཚང་མ་ལ་ང་རང་རང་གི་བསམ་ཚུལ་འདི་འདུག་ཅིག་ཞུ་གི་ཡོད། ད་འདི་སོ་སོ་སོའི་གི་བརྩི་སྟངས་ར། ང་ཚོས་ད་ལྟ་དབུགས་ཅིག་ལེན་གྱི་ཡོད་ན་གི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་བྱུང་བསྡད་ཡོད་རེད་བ། ད་བརྩི་མཁན་ཅིག་ཡིན་ན་རེད་ད། སོང་ཙང་དེ་འདྲས་ཅིག་ཡིན་དུས་ཀ་ནི་སྐྱབས་མགོན་རིན་པོ་ཆེ་མཆོག་གི་སྐུ་ཡི་གཅེན་པོ་འདས་གྲོངས་སུ་འདུག་ཅིག་གྱུར་བ་དེ་དངོས་གནས་དྲང་གནས་ཀྱི་ང་ཚོས་ཀྱི་ཚང་མས་ཀྱི་ད་འདི་ལ་མྱ་ངན་གུས་འདུད་ཞུ་དགོས་ཡ་དང་ཕངས་པོ་བྱེད་དགོས་ཡ་དང་། ཁོང་ལྟ་བུ་ཅིག་དངོས་གནས་དྲང་གནས་ཀྱི་ད་མི་སྣ་རླབས་ཆེན་དེ་འདྲས་ཅིག་གི་མཛད་རྗེས་བསྐྱངས་བ་གི་བཀའ་དྲིན་འདི་ང་ཚོས་རྗེས་དྲན་བྱེད་མ་ཐུབ་པ་ཡིན་ན་ང་ཚོས་ད་གང་ཡང་ཅིག་གི་ཤེས་བཞིན་དུ་ཨ་ནི་བཀའ་དྲིན་རྗེས་དྲན་ཞུ་མ་ཐུབ་པ་ཅིག་འདྲ་མཐོང་གི་འདུག་བ། ད་སྐྱབས་མགོན་རིན་པོ་ཆེ་ཡིན་ན་དངོས་གནས་སངས་རྒྱས་སྐུ་རློན་པ་བྱོན། སངས་རྒྱས་མི་གཟུགས་སུ་བྱོན་པའི་གི་སངས་རྒྱས་ད་སྐུ་རློན་པ་ཅིག་ཆགས་བསྡད་ཡོད་ར། ང་ཚོ་མི་སྐྱ་ཡིན་ན་ད་སོ་སོ་ནང་ནས་ཅིག་གྲོངས་པ་ཡིན་ན་འདས་གྲོངས་ཕྱིན་པ་ཡིན་ན་ང་ཚོས་ག་རེ་ཡིན་ན་སེམས་ཚོར་སྟོན་ཡ་དང་ད་ངུ་ཡ་དང་ག་རེ་ཡིན་ན་ཅིག་ཡོང་གི་རེད་བ། ད་སྐྱབས་མགོན་རིན་པོ་ཆེ་མཆོག་ཡིན་ན་དངོས་གནས་དྲང་གནས་ཀྱི་ད་ལྟའི་གི་ཆ་ལ་ཐུགས་དངོས་གནས་དྲང་གནས་ཀྱི་ཕམ་ཡོད་རེད་བ། ང་ཚོས་ད་ང་ཚོ་དཀྱུས་མ་ཐོག་ནས་བསམ་བློ་བཏང་བ་ཡིན་ན་ད་འདོད་ད་ང་ཚོས་ཀྱི་འདི་ལ་མྱ་ངན་གུས་འདུད་དང་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ཞུ་མ་ཐུབ་པའི་གི་ཐོག་ནས་ཨ་ནི་ད་ལོ་གསར་དང་ཨ་ནི་དགའ་དགའ་སྤྲོ་སྤྲོ་དང་དེ་འདྲས་སྲུང་བརྩི་ཞུ་ཡ་དེ་ཚོ་སོ་སོ་རང་གི་དཔྱད་པ་གི་བྱས་ནས་ག་འདྲས་ཅིག་བྱེད་དགོས་ཡོད་མེད་ད་སོ་སོ་གི་ཡག་པོ་བྱས་ནས་དཔྱད་པ་བྱེད་དགོས་འདུག་བསམ་གྱི་འདུག་འོ་དེ་འདྲས་ཅིག་ཞུ་ཡ་ཡིན་རོ། ཨ་ནི་ད་ལྟ་ང་ཚོ་ད་ལྟ་དུས་རབས་འདི་ལ་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་ཀྱི་དུས་རབས་སྐབས་ལ་རོ། སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་ཀྱི་དུས་རབས་སྐབས་ལ་ད་དུས་རབས་འདིའི་སྐབས་ལ་ཨ་ནི་ང་ཚོའི་གི་ང་རང་དབུགས་བཏང་ཡོད་དབུགས་བཏང་ནས་ང་ཚོ་མི་ང་ཚོ་གསོན་པོ་གནས་ཡོད་དུས་ཀ་ནི་ང་ཚོའི་ངོས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པའི་གི་དུས་རབས་བཞུགས་པའི་སྐབས་ལ་ང་ཚོ་ག་རེ་ག་རེ་བྱེད་དོ་རྗེས་མ་ང་ཚོས་གི་ཅིག་ཕྱི་བལྟས་ལོག་ནས་ཨ་ནི་བསམ་བློ་བཏང་གི་ཡིན་ན་ཨ་ནི་ཏན་ཏན་གི་ཨ་ནི་ང་ཚོའི་གི་བྱེད་སྟངས་འདི་ཚོ་ཏག་ཏག་ཅིག་བསྡད་ཀྱི་འདུག་མི་འདུག་སྐྱབས་མགོན་རིན་པོ་ཆེ་མཆོག་ལ་ཨ་ནི་ཡ་དབུ་སྤུངས་ཏེ་ཞུ་ཡ་དང་སྐྱབས་མགོན་རིན་པོ་ཆེ་མཆོག་ལ་ཡ་གདུང་སེམས་མཉམ་སྐྱེད་ཞུ་ཡ་དང་དེ་ཚོ་ཆ་ཚང་ཅིག་ཨ་ནི་ང་ཚོ་བསམ་བློ་ཡག་པོ་ཅིག་བཏང་དགོས་འདུག་འོ་དེ་འདྲའི་འདྲ་བོ་ཅིག་ཚོར་སོང་ར། ཨ་ནི་ཁ་ཤས་ཡང་ད་ལོ་གསར་རེད་ལ་ནི་ད་ལོ་གསར་ད་ར་ལོ་གསར་ད་ལོ་རྟག་པར་ཞིག་སླེབས་ཀྱི་ར། ཡིན་ན་ཡང་ད་ང་ཚོ་ལ་བཀའ་དྲིན་ཆེ་ཤོས་དེ་འདྲའི་ཅིག་ལ་ང་ཚོ་གི་ཡ་གདུང་སེམས་མཉམ་སྐྱེད་ཅིག་ཞུ་མ་ཐུབ་པ་ཡིན་ན་ང་རང་ངོས་ནས་ཡིན་ན་འདི་ད་སེམས་པ་ ལྗིད་ཁོག་ཆེན་པོ་ཅིག་ཆགས་བསྡད་ཤག་འོ་ད་གང་ཅི་ད་རྡོག་རྡོག་ཞུས་ན་འོ་དེ་འདྲས་ཅིག་ཞུ་ག་བཅར་བ་ཡིན་ར། ཨ་ནི་དེ་ནས་ད་དོན་ཚན་གཉིས་པ་དེ་འདི་ཡིན། ད་ལྟ་ངོ་དེབ་སྒང་ལ་ད་ལྟ་བཞག་ཡོད་རེད། ད་ང་ཚོས་དེ་ཉི་མ་ཁ་ཤས་ཤིག་འགྲོ་སོང་། ངོ་དེབ་སྒང་ལ་ཁག་གཉིས་ཅིག་བཞག་ཡོད། ད་ལྟ་གཞི་རིམ་མི་མང་གི་ཚོགས་གཙོ་རྒན་ཚེ་བརྟན་ཕུན་ཚོགས་ལགས་ཀྱིས་ཨ་ནི་ད་ལྟ་བརྙན་ཐུང་ཅིག་བཟོས་གནང་ཡོད་རེད། ཨ་ནི་འདི་ངོ་དེབ་སྒང་ལ་བཞག་ཡོད། རྣམ་པ་ཚོས་ཚང་མས་ཀྱིས་གསན་གཟིགས་གནང་ཡོད་ཤག་རེད། ཨ་ནི་དེ་ནས་ཁ་སང་གཞི་རིམ་མི་མང་ཚོགས་གཞོན་ཨ་ནི་རྒན་ཚེ་རིང་སྲི་བརྟན་མཆོག་གིས་འདུག་ཅིག་གཏམ་བཤད་ཅིག་བརྙན་ཐུང་བཟོས་ཡོད་རེད། ཨ་ནི་འདི་ཐོག་ལ་རྣམ་པ་ཚང་མས་ཀྱིས་དོ་སྣང་གནང་རོགས་གནང་ལབ་ནས་འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་ད་ལྟ་ཨ་ནི་གཞི་རིམ་མི་མང་གི་ཐོག་ནས་ཨ་ནི་ལས་འགུལ་ཅིག་བརྩམས་དང་བརྩམས་བཞིན་པ་རེད་ཤག་འདི་ལ་རྣམ་པ་ཚང་མས་ཀྱིས་སོ་སོ་སོའི་གི་དཔྱད་པ་བྱེད་བྱས་ནས་གནས་ལུགས་རྒྱུ་མཚན་གཞི་ལ་བཞག་བྱས་ནས་གནས་ལུགས་རྒྱུ་མཚན་འདི་ཚོ་ཡག་པོ་ཅིག་ལྟ་བྱས་ནས་ཨ་ནི་ད་སོ་སོའི་གི་གོམ་པ་ག་རེ་རྒྱབ་དགོས་དོ། སོ་སོའི་གི་འགན་ག་རེ་འཁྱེར་དགོས་དོ། འོ་འདི་ཅིག་ཡིན་གཅིག་མིན་གཅིག་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་འདི་ད་ལྟ་གཞི་རིམ་མི་མང་གི་ཚོགས་གཙོ་ཚོགས་གཞོན་དང་རྒྱུན་ལས་བྱས་མང་ཚོགས་ཀྱིས་འདི་ལ་ཨ་ནི་བསམ་འཆར་བཏོན་བྱས་ནས་མང་ཚོགས་ཀྱི་མང་མོས་ཀྱི་ཨ་ནི་བསམ་འཆར་དང་དགོངས་ཚུལ་ལ་བརྟེན་བྱས་ནས་ཨ་ནི་ད་ལྟ་རྒྱུན་ལས་ཀྱི་ད་ལྟའི་གི་ལས་དོན་འདི་བརྩམས་བཞག་འདུག་དྲ་ཐག་མཚན་རྟགས་བསྡུ་རུབ་ཀྱི་ད་ལྟ་དྲ་རྒྱ་གི་ཐོག་ནས་དྲ་ཚིགས་ཀྱི་ཐོག་ནས་ཨ་ནི་ད་ལྟ་ཇོཊ་ཕོམ་ད་ཨོན་ལའིན་ནས་སོ་སོ་སོ་རྒྱག་ཡས་འདུག་འདི་ཡང་ཨ་ནི་མང་ཚོགས་རང་གི་ཨ་ནི་བསམ་ཚུལ་དང་མང་ཚོགས་རང་གི་དགོངས་ཚུལ་བཏོན་བཞག་པ་གཅིག་ཨ་ནི་རྒྱུན་ལས་འདི་ཨ་ནི་བསྐོས་བཞག་ཡོད་འདུག་ཨ་ནི་རྒྱུན་ལས་ཀྱིས་འདི་མར་ལག་བསྟར་མ་བྱེད་རང་བྱེད་རེད། འདི་ཡོང་ཡ་འདི་ཨ་ནི་མང་ཚོགས་རང་ནས་ཨ་ནི་བསམ་ཚུལ་ཡོང་བཞག་པ་གཅིག་རེད། འོ་འདི་འདི་ཨ་ནི་ད་ལྟ་ཚོགས་གཙོ་དང་ཚོགས་གཞོན་གྱི་བརྙན་ཐུང་ནང་ལོགས་ལ་འགྲེལ་བཤད་བསྐྱོན་ཡོད་རེད། རྣམ་པ་ཚང་མས་ཀྱིས་འདི་ཐུགས་སྣང་ཅིག་གནང་བྱས་ནས་ཨ་ནི་འདི་ཡག་པོ་བྱས་ནས་མགོ་ཚོས་བྱས་ནས་ཨ་ནི་འདི་ལ་རྒྱབ་སྐྱོར་གནང་དགོས་ཡོད་དམ་མེད་དེ་རྣམ་པ་ཚོས་ཀྱིས་གཟིགས་ཡ་རེད་བ། སོང་ཙང་འདི་ད་ལྟའི་གི་དུས་ཚོད་ལ་ཨ་ནི་གནད་འགག་ཆེ་ཤོས་ཅིག་དང་ད་གང་ཅི་མི་མང་གི་མང་གཙོའི་གི་འགྲོ་ལུགས་འགྲོ་སྟངས་དང་མང་གཙོའི་གི་ཨ་ནི་འགན་དང་མང་གཙོའི་གི་ཨ་ནི་ཐོབ་ཐང་འདི་བཞེས་དགོས་ཡོད་པ་ཡིན་ན་ད་ད་ལྟའི་གི་དུས་ལ་ཨ་ནི་འགྱུར་བ་ཅིག་གཏང་དགོས་ཡོད་པ་འདི་ཨ་ནི་གསལ་བོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདི་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་འགྲེལ་བཤད་བསྐྱོན་བཞག་ཡོད་རེད། ཨ་ནི་འདི་ཡག་པོ་བྱས་ནས་གསན་ནས་བྱས་རྣམ་པ་ཚོས་ཀྱིས་འདི་ལ་ཨ་ནི་མཉམ་ཞུགས་གནང་ཐུབ་ན་ཨ་ནི་ཡག་པོ་ཅིག་དང་ཨ་ནི་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ལྷིང་འཇགས་ཡོང་ཡ་དང་ཨ་ནི་ད་ལྟའི་གི་དུས་ཚོད་ལ་མང་གཙོའི་གི་རྒྱལ་སྤྱིའི་མང་གཙོའི་གི་འགྲོ་སྟངས་དང་ང་ཚོའི་གི་མང་གཙོའི་གི་ནང་ལོགས་ལ་བཅའ་ཁྲིམས་ནང་ལོགས་ལ་འགྱུར་བ་དགོས་ཡོད་པ་འདི་གཉིས་གབ་ཏུ་རྒྱབ་ཐུབ་ཡ་ཆེད་དུ་ཨ་ནི་ད་ལྟའི་གི་ལས་དོན་འདི་བརྩམས་བཞག་པ་ཅིག་རེད་འདུག་བ། དེ་སྔ་ད་ལྟ་ཡ་སྤྱི་འཐུས་ལྷན་ཁང་ལ་ཞུ་ཡ་འདི་འོས་ཤོག་གི་ཐོབ་ཐང་འདི་མང་གཙོའི་གི་འགྲོ་ལུགས་འགྲོ་སྟངས་གཞི་བཟུང་བྱས་པ་ཡིན་ན་མི་མང་ལ་འོས་འཕེན་ཡ་གི་ཐོབ་ཐང་འདི་གཅིག་མཚུངས་རེད་འདུག་བ། ཚང་མ་ལ་འོས་ཤོག་གི་འོས་འཕེན་ཡ་གི་ཐོབ་ཐང་འདི་འདྲ་མཉམ་ཅིག་དགོས་ཡ་འདི་ད་མང་གཙོའི་གི་རྒྱལ་ཁབ་ཆ་ཚང་ནང་ལོགས་ལ་འོས་འཕེན་ཡ་གི་ཐོབ་ཐང་འདི་འདྲ་མཉམ་འདུག་བ། མི་གཅིག་ལ་ཚང་མ་ལ་ཐོབ་ཐང་གཅིག་པ། མང་གཙོ་འདི་མི་མང་གི་ཆེད་དུ་ཡིན་པ། མི་མང་གི་ཡིན་པ། མི་མང་ལ་ཡིན་པ་ཡིན་དུས་ཀ་ནི་ཨ་ནི་འདི་གི་ཐོབ་ཐང་འདི་ཡང་འོས་ཤོག་འཕེན་ཡ་གི་ཐོབ་ཐང་འདྲ་མཉམ་ཡིན་དུས་ཀ་ནི་དེ་སྔ་ནས་འདི་མུ་མཐུད་ནས་འདི་ཞུས་འདུག་བ། འོན་ཀྱང་ད་འདི་ལ་ཨ་ནི་བརྡ་ལན་དང་ད་འདི་ལ་ཅིག་གི་ཡ་ལན་མ་བྱུང་ནས་ཨ་ནི་ད་མི་མང་གི་ཡང་ད་ལྟ་ཡར་ཞུ་ཡ་འདི་ད་ད་ལན་གྱི་ཆ་ལ་ཨ་ནི་ད་ལྟ་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་ཐོག་ནས་ཨ་ནི་ད་མི་མང་ལ་འོས་འཕེན་གྱི་ཐོབ་ཐང་འདི་འདྲ་མཉམ་གནང་ཐུབ་ཀྱི་མེད་པ་ཡིན་ན་ཨ་ནི་ད་ལྟའི་ཆ་ལ་འཛམ་བུ་གླིང་གི་རྒྱལ་སྤྱི་ལ་བསྟུན་ཨ་ནི་ང་ཚོའི་སྤྱི་ཚོགས་ལ་བསྟུན་བྱས་ནས་ཨ་ནི་ཆོས་བརྒྱུད་སྤྱི་འཐུས་འདི་ད་ལྟ་ཆ་ལ་ཨ་ནི་མི་དགོས་པ་མཐོང་གི་འདུག་ལབ་ནས་མི་མང་99%གི་ཁ་སང་ཚོགས་འདུ་ཚོགས་དུས་ཀ་ནས་འདུག་ཅིག་བསམ་འཆར་སླེབས་ཡོད་དུས་ཀ་ནི་འདི་ཐོག་ལ་ད་རྒྱུན་ལས་ཀྱི་འགན་འཁུར་བྱས་ནས་འདི་དྲ་ཐག་མཚན་རྟགས་བསྡུ་རུབ་དེ་ཨ་ནི་ད་ལྟའི་གི་ཆ་ལ་འགྲོ་དང་འགྲོ་བཞིན་པ་རེད་ཤག་སོང་ཙང་རྣམ་པ་ཚོས་ཀྱི་འདི་ལ་ཡིན་གཅིག་མིན་གཅིག་གི་ཐུགས་སྣང་གནང་བྱས་ནས་ཨ་ནི་ཐུགས་འགན་བཞེས་དགོས་ཡ་དེ་ཨ་ནི་དུས་ལ་བབ་འདུག་འོ་དེ་འདྲ་ཅིག་ཞུ་ཡ་ཡིན། སྤྱིར་བཏང་ནས་ད་ད་ལྟ་ང་ཚོའི་གི་བོད་བསྟན་པ་ཆབ་སྲིད་དང་བོད་གཞུང་དང་བཙན་བྱོལ་གཞུང་དེ་ཆོས་སྲིད་གཉིས་ལྡན་གྱི་གཞུང་ད་ད་ལྟ་བར་དུ་ཅིག་ཚང་མས་ཀྱི་གསུང་བསྡད་ཀྱི་ཡོད་ར། ཆོས་སྲིད་གཉིས་ལྡན་ཞུ་དུས་ཀ་ནི་ད་ལྟ་ང་ཚོའི་གི་འཛིན་སྐྱོང་བཀའ་ཤག་ནང་ལོགས་ཡིན་ན་ཆོས་རིག་ལྷན་ཁང་ཅིག་ཡོད་ར་བ། འོ་དེ་འདྲས་བྱས་ནས་གང་ཅི་ཆོས་སྲིད་གཉིས་ལྡན་གྱི་གཞུང་དེ་རང་འཇགས་ཀྱི་གནས་ཀྱི་ཡོད་རེད། ཡང་ཁ་ཤས་ཀྱིས་འདི་ལ་ཡང་འགྲེལ་བཤད་གཞན་པ་ཅིག་བརྒྱབ་གནང་གི་འདུག་ད་ཡིན་རྗེས་འདིའི་ཐོག་ལ་མི་མང་ལ་བསམ་ཚུལ་ཅིག་ད་ལྟ་བསྡུ་གི་ཡོད་རེད། གལ་སྲིད་བསམ་ཚུལ་བསྡུས་བྱས་ནས་སྤྱི་འཐུས་ལྷན་ཁང་གིས་འདི་ལ་ཨ་ནི་ཕྱག་བསྟར་གནང་ཐུབ་ཀྱི་མེད་པ་ཡིན་ན་ཨ་ནི་ང་ཧོར་བཅའ་ཁྲིམས་ནང་ལོགས་ལ་བཅའ་ཁྲིམས་དོན་ཚན་56གཞི་བཟུང་གིས་ཨ་ནི་ལག་བསྟར་གནང་རོགས་གནང་ལབ་ནས་འོ་དེ་འདྲས་ཅིག་གི་ཞུས་ཡོད་རེད། མ་གཞི་ཡང་འདི་ཚང་མ་ལ་བསམ་ཚུལ་ཅིག་ཐོན་དགོས་ཡོད་དུས་ཀ་ནི་འོ་དེ་འདྲས་བྱས་ནས་ད་གང་ཅི་དོན་ཚན་གཉིས་ཅིག་བཀོད་བཞག་ཡོད་རེད། འདི་རྣམ་པ་ཚང་མས་ཀྱིས་ཨ་ནི་ཐུགས་སྣང་གནང་བྱས་ནས་ཨ་ནི་འགན་བཞེས་གནང་བ་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་མང་གཙོའི་གི་འགྲོ་ལུགས་འགྲོ་སྟངས་འདི་དང་སྒྲོམ་གཞི་འདི་ཨ་ནི་ཏག་ཏག་ཅིག་ཡོང་གི་ཡོད་པ་དང་མི་མང་ནང་ལོགས་ལ་མི་མང་གི་མངོན་འདོད་དང་ཨ་ནི་སྤྱི་པའི་གི་ལས་དོན་སྒྲུབ་ཡ་ལ་ཨ་ནི་འདི་གལ་ཆེན་པོ་ཅིག་དང་འདི་ཨ་ནི་དུས་ལ་དཔག་པའི་གི་དགོས་མཁོ་ཨ་ནི་གལ་ཆེན་པོ་ཅིག་ད་ཚང་མས་ཀྱིས་མཐོང་གི་ཡོད་རེད། འོ་དེ་འདྲས་ཅིག་ཨ་ནི་ད་ད་རིང་དེ་ལ་ཞུས་ན་བསམ་སོང་། ཨ་ནི་ད་ལྟ་ མཚན་རྟགས་བསྡུ་རུབ་ཀྱི་ད་ལྟ་འདི་དྲ་ཚིགས་འདི་ཨ་ནི་ངོ་དེབ་སྒང་ལ་གཞི་རིམ་མི་མང་གི་ངོ་དེབ་སྒང་ལ་ཡང་འདུག་ཨ་ནི་རྣམ་པ་ཚོས་ཀྱིས་ཡར་མར་ལ་བརྒྱུད་སྐུར་གནང་བྱས་ནས་སོ་སོ་དང་པོ་དཔྱད་པ་བྱེད་བྱས་ནས་ཨ་ནི་འདི་ལ་རྒྱབ་སྐྱོར་ཨ་ནི་གནང་ཡ་འདི་ཨ་ནི་གལ་ཆེན་པོ་ཅིག་ཆགས་བསྡད་ཤག་ཟེར་ལབ་ནས་འོ་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་ད་ཚང་མ་ད་ལྟ་ཨ་ནི། ལགས་སོ། ད་འདི་ག་རང་ཅིག་ཞུ་ན་བསམ་སོང་། ད་གང་ཅི་ང་དོན་ཚན་རྡོག་རྡོག་གཉིས་ཅིག་འོ་འདི་ག་རང་ཞུ་ག་ཆེད་དུ་བཅར་བ་ཡིན། ཨ་ནི་ང་ཚོ་ཚང་མས་ཀྱི་ད་གང་ཅི་མཐའ་དོན་དེ་ལ་ག་རེ་ཞུ་ཡ་ཡིན་ལབ་ན། ང་ཚོ་ཚང་མ་ད་སྐྱབས་མགོན་རིན་པོ་ཆེ་མཆོག་གིས་ག་དུས་ཡིན་ན་དུས་དང་རྣམ་པ་ཀུན་ཏུ་ད་ང་ཚོའི་གི་བཙན་བྱོལ་ལ་སླེབས་དགོས་ཡ་གི་དགོས་པ་རྒྱུ་མཚན་དེ་ད་ང་ཚོའི་གི་ལུང་པ་དེ་འདུག་སེ་ཤོར་ཕྱིན་ན་ང་ཚོ་ཚང་མས་མཉམ་རུབ་ཀྱི་ནུས་པ་དང་ཆིག་སྒྲིལ་དགོས་ཡ་དེ་ཨ་ནི་གལ་ཆེན་པོ་གསུང་གི་ཡོད་རེད་བ། སོང་ཙང་ད་འདི་ང་ཚོའི་གི་སེམས་ལ་བཞག་བྱས་ནས་ཨ་ནི་ང་ཚོ་ནུས་པ་ག་འདྲས་སྤུངས་དགོས་འདུག་འདི་ང་ཚོ་འཆུག་པ་མེད་པ་བྱས་ནས་ཨ་ནི་སྤུངས་རོགས་གནང་ལབ་ནས་འོ་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་གཞན་པ་ཨ་ནི་ད་དམིགས་བསལ་ཐེ་བ་དེ་འདྲ་གང་ཡང་ཞུ་ཡ་མེད། ད་ལོ་ཨ་ནི་ཧ་ཅང་གི་ད་ག་རེ་ཞུ་དགོས་རེད། མ་བདེ་བ་གཅིག་དང་ཨ་ནི་སྤྱི་ཚོགས་ནང་ལོགས་ལ་ག་ཚོད་ཀྱི་ཨ་ནི་འདུག་སེ་བྱས་ནས་འབུར་སུ་བཏོན་བྱས་ནས་ཨ་ནི་སྤྱི་པ་ལ་ཕན་པ་དང་ཨ་ནི་ནུས་པ་མཉམ་དུ་སྤུངས་ཡག་གི་ཆེད་དུ་ག་ཚོད་ཅིག་གིས་ཚང་མས་ཀྱིས་ཐབས་ཤེས་བྱེད་ཀྱི་ཡོད་པ་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ད་ག་དུས་ཡིན་ན་ཀྱི་ཅིག་མ་བདེ་བ་ཅིག་དང་ཨ་ནི་ད་ག་རེ་ཞུ་ད་དཀྲུག་ཤིང་རྒྱག་མཁན་དང་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་འདུག་ཨ་ནི་དེ་ཚོ་དཔེ་སེམས་པ་ལ་ཕོག་གི་འདུག་བ། སོང་ཙང་འོ་དེ་འདྲ་ཅིག་གི་ད་ད་ལོའི་གི་ལོ་འདི་ནས་ཨ་ནི་ང་ཚོ་ཚང་མས་ཀྱི་སེམས་ལ་འོ་ནི་དོགས་པ་རྣམ་རྟོག་མེད་པ་བྱས། ཚང་མ་འཆམ་མཐུན་དང་ཨ་ནི་གཅིག་འགྲིག་གི་མེད་པ་ཡིན་ན་གཅིག་གིས་གཅིག་ལ་ཨ་ནི་ཡ་སྐད་ཆ་བཤད་བྱས་ནས་ཨ་ནི་ཚང་མ་གཅིག་གཙང་མ་བཟོ་ཡ་ཡོང་གི་རེད་བ། འོ་དེ་འདྲས་ཅིག་བྱུང་ན་འགྲོ་ཅིག་བསམ་གྱི་འདུག་ད་ལྟ་བར་དུ་ད་ཚང་མས་ཀྱི་ཤུགས་རྒྱབ་ཀྱི་ཡོད་རེད་བ། འོན་ཀྱང་སྤྱི་ཚོགས་ནང་ལོགས་ལ་ད་དཀའ་ངལ་སྤྲད་མཁན་ཉུང་ཤས་ཅིག་གིས་ཨ་ནི་ཚང་མ་ཉེས་ཁ་གཡོག་བྱེད་བྱས་ནས་ད་ད་ལྟའི་ཆར་ལ་ཨ་ནི་ཅིག་ག་ལབ་དགོས་རེད། ང་ཚོའི་གི་འཆམ་མཐུན་གྱི་མེད་པ་གི་རྣམ་པ་འདི་འདུག་ལྟ་བ་ཡིན་ན་ཨ་ནི་ཆེན་པོ་ད་ཡིན་གྱི་མ་རེད། ཉུང་ཤས་ཅིག་གིས་དེ་འདྲས་བྱེད་ཀྱི་འདུག་འོན་ཀྱང་སྤྱི་ཚོགས་དྲ་རྒྱ་གི་དུས་ཚོད་ཡིན་འདུག་ག་ནི་ཨ་ནི་འདི་མང་པོ་ཅིག་ཁྲམ་བྱས་ནས་ཨ་ནི་རང་བཞིན་གྱིས་ཨ་ནི་མ་བདེ་བ་ཅིག་ཡོང་གི་འདུག་འོ་དེ་འདྲས་ཅིག་མ་ཡོང་ཡས་ཀྱི་ཨ་ནི་སྨོན་ལམ་རྒྱག་གི་ཡོད། འོ་དེ་འདྲས་ཞུ་ཡ་ཡིན། ད་རྣམ་པ་ཚང་མ་ཨ་ནི་ད་རིང་གི་ཐད་གཏོང་འདི་སེམས་པ་ལྗིད་པོ་བྱས་ནས་ཅིག་ཡོང་ངས་ད་འདི་སྐད་ཆ་འདི་ཡག་པོ་ཞེ་དྲག་ཅིག་ད་བྱུང་མ་སོང་། འོན་ཀྱང་ད་ད་རིང་ཡིན་གཅིག་མིན་གཅིག་ཅིག་ཡོང་བཞག་ན་བསམ་སོང་། ད་སང་ཉིན་དགུ་ཐུག་རེད། ཨ་ནི་དེ་ནས་གནམ་གང་ཆད་འདུག་འོ་དེ་འདྲས་ཅིག་ད་ད་རིང་ཚང་མ་ལོ་ལ་ཐད་གཏོང་བརྒྱུད་ནས་ཅིག་བཅར་ཡིན། ད་ད་ལྟ་བར་དུ་རྣམ་པ་ཚོས་ཀྱིས་རྒྱབ་སྐྱོར་གནང་བ་དང་མ་གནང་བ་དང་དེ་འདྲས་ཚང་མ་ལོ་ལ་ཨ་ནི་ཐུགས་སྣང་གནང་གི་ཡོད་འདུག་ག་ནས་ད་རིང་ང་ངོ་དེབ་བརྒྱུད་ནས་ད་ཅིག་དོན་དག་གལ་ཆེན་པོ་གང་ཡང་མེད་ན་གི་ད་འདི་མ་ཡོང་རང་ཡོང་ཅིག་ཐུག་སོང་། འོ་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་ཚང་མ་ཐུགས་ཅག་གནང་རོགས་གནང་། ཨ་ནི་ད་ལོ་གསར་པའི་ནང་ལོགས་ལ་ང་ཚོ་ཚང་མ་ལ་དངོས་གནས་བདེ་བ་དང་ཨ་ནི་བོད་དོན་འདི་བདེན་མཐའ་དེ་མྱུར་དུ་གསལ་བ་དང་ཨ་ནི་བོད་ནང་གི་གཞིས་བཞུགས་སྤུན་ཟླ་རྣམས་ལ་ད་རྒྱ་ནག་དམར་གཞུང་གི་གཉའ་གནོན་ཤུགས་ཤུགས་འདི་ཚོ་ཉུང་དུ་འགྲོ་བ་དང་རྒྱ་ནག་དམར་གཞུང་ཡིན་ན་གི་དངོས་གནས་དྲང་གནས་ཀྱི་བསམ་བློ་རྒྱ་ཆེན་པོ་བཏང་བྱས་ནས་ཨ་ནི་ད་མཉམ་འདུ་གི་ཐོག་ནས་ཨ་ནི་བཀའ་མོལ་གནང་ཡ་ད་དེ་འདྲས་ཀྱི་དུས་ཚོད་ཅིག་ཤར་བར་ཤོག་ལབ་ནས་འོ་དེ་འདྲས་ཅིག་སྨོན་ལམ་ཤུགས་དྲག་རྒྱབ་ཀྱི་ཡོད། དེ་འདྲས་ཨ་ནི་ང་ཚོའི་འཛམ་བུ་གླིང་ནང་ལོགས་ལ་ང་ཚོ་ཚང་མ་མི་གཅིག་གྱུར་ཡིན་འདུག་ག་ནི་གཅིག་ལ་གཉའ་གནོན་ཤུགས་ཤུགས་ཅིག་ལུང་པ་གཅིག་རྒྱལ་ཁབ་གཅིག་འཕྲོག་ཨ་ནི་འདི་གི་འབངས་མི་སེར་ལ་སྡུག་པོ་བཏང་། འདི་གི་བྱིས་པ་འདི་ཚོ་ལ་ཨ་ནི་སོ་སོའི་སྐད་དང་རིག་གཞུང་སྦྱང་མ་བཅུག་འདི་སློབ་གྲྭ་ལ་འགྲོ་མ་བཅུག་ཨ་ནི་སོ་སོའི་གི་རང་དབང་དང་ཆོས་དང་རིག་གཞུང་ཆ་ཚང་གཅིག་གི་རང་དབང་འཕྲོག་པ་ཡིན་ན་དེ་ཚོ་དངོས་གནས་དྲང་གནས་ཏག་ཏག་བསྡད་ཀྱི་མི་འདུག་བ། སོང་ཙང་རྒྱ་ནག་དམར་གཞུང་ལ་ཡིན་ན་གི་དེ་འདྲའི་སེམས་པ་གཏིང་ནས་སྨོན་ལམ་རྒྱག་དགོས། དེ་འདྲའི་ཅིག་ཚོར་བྱས་ནས་ང་ཚོ་ཚང་མ་སྐྱེས་ནས་ཤི་ཡ་རེད། ག་རེ་བྱས་ནས་ང་ཚོ་འཆམ་མཐུན་བྱས་ནས་མཉམ་དུ་བསྡད་ཐུབ་ཀྱི་མ་རེད། ག་རེ་བྱས་ནས་ང་ཚོ་གཅིག་གཅིག་ལ་གནོད་པ་སྐྱེལ་བྱས་ནས་དབང་ཆ་འཕྲོག་རེས་བརྩད་དགོས་རེད། དེ་འདྲས་ཅིག་མ་ཡོང་བ་ཤོག་ལབ་ནས་སྨོན་ལམ་སེམས་པ་གཏིང་ནས་རྒྱབ་ཀྱི་ཡོད། ཨ་ནི་བོད་ནང་གི་གཞིས་བཞུགས་སྤུན་ཟླ་རྣམས་ལ་ཨ་ནི་ག་དུས་ཡིན་ན་གི་ད་སྲུང་སྐྱོབ་དང་བདེ་སྐྱིད་དང་ཁོང་རྣམ་པ་ཚོ་ལ་ཨ་ནི་བསམ་དོན་ཆོས་བཞིན་འགྲུབ་པ་དང་ཨ་ནི་དེ་འདྲས་འབྱུང་བའི་གི་བར་ཆད་དང་ཨ་ནི་རྒྱ་ནག་དམར་གཞུང་གི་གཉའ་གནོན་ཤུགས་ཤུགས་དེ་ཚོ་མ་ཡོང་བའི་གི་སྨོན་ལམ་ཡོད། ཨ་ནི་ང་ཚོ་བཙན་བྱོལ་ནང་གི་བོད་མི་ཆ་ཚང་ཨ་ནི་དོན་དག་ཆུང་ཆུང་དེ་འདྲ་ལ་མ་རྩོད་པ་བྱེད། སྤྱི་པ་འདི་བསམ་བློ་ཡག་པོ་བཏང་བྱས་ནས་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་གི་ཨ་ནི་བཀའ་དྲིན་འདི་དངོས་གནས་དྲང་གནས་ཀྱི་ཡག་པོ་བྱས་ནས་ལྷོད་ལྷོད་བྱས་ནས་སེམས་པ་ནང་ལ་ཚོར་བྱས་ནས་ཨ་ནི་དེ་འདྲས་ཅིག་བཞུགས་ཐུབ་པ་དང་དེ་འདྲས་ཅིག་ཡོང་ཐུབ་པའི་གི་ཨ་ནི་སྨོན་ལམ་ཨ་ནི་རྒྱབ་ཀྱི་ཡོད། འོ་དེ་འདྲས་ཞུ་ཡ་ཡིན། ཨ་ནི་གཞན་པ་ད་དམིགས་བསལ་ཐེ་བ་དེ་འདྲས་གང་ཡང་ཨ་ནི་ཞུ་ཡ་མི་འདུག་འོ་དེ་ག་རང་ཡིན། ཨ་ནི་ད་ཐུགས་རྗེ་ཆེ། ད་རིང་སྐད་ཆ་དེ་གོ་རིམ་འགྲིག་པོ་འདྲ་བོ་ཅིག་བྱུང་མ་སོང་། ཨ་ནི་སེམས་པ་ལྗིད་ཁོག་ཆེན་པོ་འདྲ་བོ་ཅིག་ཆགས་བྱས་ནས་ད་ལོ་གསར་ཅིག་སླེབས་ཡོང་དུས་ཀ་ནས་མི་ཚང་མ་ལ་ད་ཚོར་བ་འདྲ་མི་འདྲ་ཡོད་རེད་བ། སོང་ཙང་ང་རང་གི་ཚོར་བ་དེ་དེ་འདྲས་ཅིག་ཡོང་གི་འདུག་ལབ་ནས་ འོ་དེ་འདྲ་ཅིག་ཞུ་ཡ་ཡིན། ད་ལོ་ཡིན་ན་ད་ལོ་གསར་སྲུང་བརྩི་ཞུ་ཡས་ད་ཡོང་ཡ་ཁོ་རང་མི་འདུག་ང་རང་སྒེར་གྱི་བསམ་བློ་ག་ནས་བཏང་བ་ཡིན་ན་ཀྱེ། འོ་དེ་འདྲ་ཅིག་ཨ་ནི་ཞུ་ག་བཅར་བ་ཡིན་ལགས་སོ། ཨ་ནི་ད་མཐའ་མ་དེ་ལ་ཨ་ནི་ཚང་མ་ལོ་ད་ཐུགས་བསམ་ཡག་པོ་ཅིག་བཞེས་རོགས་གནང་། ང་ཚོ་གི་བོད་དོན་བདེན་མཐའ་སེལ་དགོས་ཡ་དང་ང་ཚོ་ཚང་མ་གི་ད་ཤུགས་རྒྱབ་དགོས་ཡ་དེ་གལ་ཆེན་པོ་རེད་དོ། འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་ད་ཐུགས་རྗེ་ཆེ། ཡག་པོ་གོ་རིམ་འགྲིག་པོ་འདྲ་བོ་ཅིག་བྱུང་མ་སོང་།